ད་ང་ཚོ་ཕའི་ནལ་ལུག་དེ་འདྲའི་འགྲོ་ཤི་ལས་སོ། ཕྲུ་གུ་ལེན་ག་འགྲོ་ཡ་རེད། ད་ཨེག་སའི་ཊེཌ་དེ་ཅོ་ཤོ་ར། Very excited. Very excited. ཨོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རེས་དེ་ང་ཚོ་དེ་གྲ་སྒྲིག་བྱེད་དེ་ཡོད། དེ་སྒམ་པོ་དང་དེ་འཇིགས་མེད། སྒམ་པོ་འདི་ཕུག་རྒྱག་དེ་ཡོད་རེད། ཨ་ཅག་ཀུན་ཆུ་རེད་དེ། ད་ང་ཚོ་ག་རེ་བྱེད་དགོས་ལབ་ན་སང་ཉིན་ང་ཚོ་དེ་ད་ག་བྱེད་རེད་སང་ཉིན། སུ་ཝེལ་ཀམ་བྱེད་རེད། ཏི་ཙི་པ་སངས་སླེབས་དགོས་རེད། ཨ་ནི་འདི་ཝེལ་ཀམ་བྱེད། ཨ་ཅག་ཁོང་ཚོ་ཕུ་ད་ཨ་ཅག་ག་ཅིག་ཕུ་ར་ད་ལོ་ག་ཚོད་ཞིག་སླེབས་དགོས་རེད། ལོ་བདུན་བརྒྱད་ལོ་བདུན། ལོ་བརྒྱད་ཞིག་ལ་སླེབས་དགོས་རེད། ད་ང་ཚོ་ཝེལ་ཀམ་བྱེད་ཆེད་དུ་ར་སྒམ་པོ་ད་ཨ་ཅག་ཝེལ་ཀམ་བེག་ན་ནི་འདི་བེ་ནར་འགྲོ་རྒྱག་དགོས་བསམ་ས་འདི་གང་ལ་ཨ་མ་ཡིན། སྒམ་པོ་ད་ལྟ་ནི་དུད་འགྲོ་འདུག་ཨ་ནི་འོན་ཏེ་ང་ཚོ་ད་ལྟ་གྲ་སྒྲིག་བྱེད་དེ་ཡོད་དེ་ལ། ཁོ་ལ་འདི་སར་པ་རའི་ཛི་སྤྲད་རེད། ད་སྒམ་པོ་ཡིན་ནི་གི་བློ་ཏག་ཏག་འོར་ཤེས་ད་ལྟ་ང་ཚོ་འདི་བྱེད་དེ་དུས། ཨ་ཅོ་ཤོ་ག་ཡི་དེ་དེ་ཧུར་ཐག་བར་ཐག་འོར་བྱེད་དེ་ཡོད་རེད། ད་དེ་བྱེད་མི། ད་ང་ཚོ་ཨིན་དྲི་ཉོས་ཡིན་པ་ཝེལ་ཀམ་བེག་ལ། ད་འདི་བྱེད་དེ་ཡོད་རེད་སང་ཉིན་ག་ཅིག་གྲ་སྒྲིག་ད་ཅི་ང་ཚོ་ཀེག་པའི་ཨོ་ཌར་བྱེད་ག་འགྲོ་ཡིན་པ། ད་ཅི་ཀེག་ཨོ་ཌར་བྱེད་ཚང་མ་བྱེད་ས་ཡིན། ད་ཁོ་སང་ཉིན་ལི་རང་ཀེག་གི་འདུག་པས་ཡིན་པ། ཉིན་ཅེ་ད་ལོ་བརྒྱད་ཅིག་ལ་སླེབས་དགོས་རེད་ཨ་ཅག་བུ་འཇར་མ་ནི་ནས། ཁོ་ལེན་ག་འགྲོ་རེད་སང་ཉིན་ཨེག་སའི་ཊིང་འདུག་ཡེ་ལས་ཞོ་ཉིན་ཅེ་ཐུག་གི་ར་ལོ་བརྒྱད་ཅིག་ལ་ཐུག་དགོས་རེད། ཨོ་ད་དེ་མོ་རང་གི་ཨའི་ཌི་ཡ་རེད། ཨིན་དྲི་ཨིན་དྲི་བྱེད་ན་ཡག་པོ་རེད་ལ་ཟེར། ང་ར་བི་ནོ་ཏོ་སུ། ཝན་དེ་བྷ་རད་ཊྲེན་ལ་སླེབས་དགོས་རེད། ད་ཁོ་སང་ཉིན་ང་ཚོ་མ་ཨམ་ཨ་མདོ་ར་ལེན་ག་འགྲོ་རེད། ཨམ་ཨ་མདོ་ར་ལེན་ག་འགྲོ་རེད་ད་ཁོ་སང་ཉིན། ང་ཚོ་ཨེ་པོ་འགྲོ་ར་ཡི་མར་ཁ་ཅིག་ལབ་དགོས་ཁོ། འཇར་མ་ནི་ནས་སླེབས་ཉིན་ཅེ་ད་ཁ་ཐུག་ཡར་ལམ་སང་སླེབས་རེད་འདུག་ཨ་ལྡི་ལི་ལ་བསྡད་མ་ཤི་ར་ཨ་ནི་ཁ་ཐུག་ཡར་སླེབས་ལ་ཨ་ནི་ང་ཚོ་འགྲོ་ཡི་མ་རེད་འོན་ཕྱིན་ར། འོན་ཕྱིན་རེད། སེ་ལོ་ཊེབ་དགོས། དེ་ཟེར་སྐར་བུ་དང་ང་དེ་མ་ཧའི་ཆུང་འདྲ་ཞིག་བེག་ལ་ནི་འདྲི་རོ་སོས་རེད་ད་ད་ད། ཨ་ཅག་ནང་ལ། ཀི་མ་ཁོ་རང་ལ་ནི་འདྲི་སྒམ་པོ་འདྲི་པིང་ཀ་ལར་ཅིག་རྒྱག་ཤེ་ན་པིང་ཀ་ལར་ག་བ་ཡི་ཅང་ན་ཡེ། པིང་ཀ་ལར་ཡོད་རེད་དེ་མང་པོ་ཡོད་རེད་སྒམ་པོ། ཝལ། ད་ང་ཚོ་འདི་ཀ་མཚམས་འདི་རེད་ད་ལས་ཀ་འདི་གས་ཚང་མ། ང་ཚོ་ངས་ནི་ཨའི་ཌི་ཡ་ཡོད་ན་ད་ཨེ་མེ་ཛོན་ནས་སྙིང་རྗེ་མོ་འདྲ་ང་ཡོད་རེད་ད་ར་ང་ཡོད་མ་རེད་ད་དྲན་པ་བྱེད་ནི་མིན་ཏེ། ཕྲུ་གུ་ནང་བཞིན་ཟེར་ར་ཕྲུ་གུ་སླེབས་ཡོད་ར་ནི། རེད་ཨོ། ཕྲུ་གུ་སླེབས་ཡོད་ར་ད། ཕྲུ་གུ་ལོ་བརྒྱད་ཅིག་སླེབས་ཡོད་ར། ཨོ་ད་ང་ཚོ་ཕའི་ནལ་ལུག་དེ་འདྲའི་འགྲོ་ཤི་ལས་སོ་ད་ད་ད་འདྲའི་ཕྱེད་ཀ་ཡིན་པ། འདི་ཕའི་ནལ་ལུག་འགྲོ། ད་འདི་ད་ང་ཚོ་ཌེ་ཀོ་རེ་ཤན་ཤིང་གོ་མར་ད་ནི་རྫུན་མ་རྫུན་མ་འགྲོ་ཅིག་ཕྱིར་ད་ཝེལ་ཀམ་བེག་ལ་ཡིན་ཏེ། སང་ཞོགས་ཀས་འགྲོ་ཡ་རེད་ད་ང་ཚོ་ཞོགས་སྔ་བོ་ནི། ཆུ་ཚོད་6་པ་ལེན་ག་འགྲོ་ཡ་རེད་ད་ཨེག་སའི་ཊིང་དེ་ཅོ་ཤོ་ར། ཨ་ཅེ་ཀུན་ཅི་རེད་ཨེག་སའི་ཊིང་ར། Very excited. Very excited. ཅང་འདི་ག་ཁུ་བ་ས། ག་རེ། འདི་ཚོ་གསུམ་འདི་གསུམ་གསུམ་ཐུག་ལ་ས་ཏོག་ད་ག་བ་རྒྱབ་ནས་རྒྱབ་ཨ་ཅེ་གང་། ང་ཚོ་བ་ཞིག་རང་ད་དེ་ཨེ་འདྲ་འགྲོ་ཤ། ཨ་ཅག་བུ་དེ་བསྟན་འཛིན་པ་སངས་ད་སང་ཉིན་སླེབས་ཡོད་ར་ཁོ་རེད་ཨ་འདི། ད་ད་ང་ཚོ་ཨིན་ཌི་ཝེལ་ཀམ་བེག་ག་ཅིག་བ་ལ་ཁོ་བ་ཞིག་པར་ཤ་ཡིན་པ། ད་ཤོ་ཤོ་བ་དེ་ཤ་རྡོག་རྩིས་རྒྱབ་དེ་ཤེ། ཀུ་ཀར་ན་སི་ཏིན་འགྲོ་བ་རྒྱབ་དེ་ཤ་བཙོས་སྐོར་ད་དེ་ན་ཤ་བཙོས་དེ་ཡོད་རེད། སང་ཞོགས་ཐུག་ར་ད་ང་ཚོ་སང་ཞོགས་ཀས་ག་རེ་ན་འགྲོ་ར་ཡང་ཐུག་གོ་རྣམ་པ་ཚོ་ལ་ཡ་ཡ། Good morning ཚང་མ་ལ། ད་དེ་ང་ཚོ་འགྲོ་བསྡད་ཡོད། ད་ད་ལྟ་སི་ཊེ་ཤན་ལ་འགྲོ་བསྡད་ཡོད། Good morning. ད་ད་རིང་ཡང་འདི་ར་ད་ཐོའི་ཉི་མ་འདི་ར་བུ་ད། ཨོ་ད་དེ་རིང་དུ་བ་བེར་ད་ད་དེ་རིང་ནང་ང་འགྲོ་ཡི་རི་སིབ་བྱ་དུ་ཡིན། ཡི་གེ་ཨ་ཅེ་ག་ཅེ་ཡང་གདོང་པ་སི་མའི་ལིང་འདི་ཁོ་རང་ཡང་ཞུ་ཞིག་ལེགས་འདུག་ད་ད་རིང་ལེན་ད་གདོང་པ། ཡི་གེ་ཅོ་ཤོ་ང་ཡང་ཨེག་སའི་ཊིང་རོ། ཅོ་ཤོ་མོ་ཊ་བཏང་སྟེ་ཤ་ད་དང་ཁབ་ཏུ་བཏང་ར་ཡང་མོ་ཊ་ལང་ཀར་བཏང་ར། ད་རིང་ཨེག་སའི་ཊིང་རེད་ཤག་ང་རང་ཨེག་སའི་ཊིང་དཔེ་འདུག་ད། ཟ་ཞིག་བ་ཞིག་ན། འདི་ཡིན་ས་རེད་ད་ད་ལ་གི། ད་ང་ཚོ་དེ་ད་ལྟ་ཨམ་སི་ཊེ་ཤན་སླེབས་སོང་། ཨ་ནི་ང་ཚོ་བྲེག་ཕ་སི་མེད་ང་ཞུ་ཤི་སླེབས་ང་ཚོ་དེ་ད་ཚོད་བརྒྱད་ཆགས་རེད། རེད་དོ་ཨ་ཅག་ སྔ་པོ་ཐོན་ར་ཆར་པ་ཆར་དུས་ར་ཡང་ལམ་ཁ་ལུག་ཡིན་དེ་བྱེད་ན་འགྲོ་བསམ་ནི་ར་ང་ཚོ་ཏིས་ལེཊ་ལེ་རོ། མར་སྔ་པོ་ཐོན་ར་འོན་དེ་གི་སྔ་པོ་ཞུ་ལེ་སྟེ། སི་ཊེ་ཤན་ལེ་ས་སྟེ། ད་བུ་ཐུ་ཡར་ད་ཆུ་ཚོད་11་ལ། ཨ་ཀེ་ལོ་8་རྗེས་ཐུག་གོ་ར། ལོ་8་རྗེས་ཐུག་གོ། ད་ལྟ་ཊེན་ནང་ཡོང་བསྡད་པ་ད་ག་ཨ་ཡ་མི་འདི་དྲི་བ་མང་པོ་བསྐུལ་གི་རེད་ད་ཅོ་ཤོ་ཨེར་པོར་ལ་ལེན་ག་ཅི་འགྲོ་མེད་ལ། བུ་ཁོ་རང་ཡོང་ཅི་མ་སང་། ཨ་པ་ལ་དཀའ་ལས་གཏད་གི་མེད་ལ་སོ་མོ་ཊ་བཏང་ལ་ཡོང་ལ་ལ་མ་ཡོང་ལ་སོ་བྷས་འགྲོ་ལ་ལ་མ་ཡོང་ལ་གི་འདུག་དེ་འགྲོ་ས་སི་མི་འདུག་རེད་ཁོ་རང་ད་ག་རང་སྒུག་ལ་གི་འདུག་དེ་ ཁོ་མ་ཤི་ཁབ་ཏུ་ལེ་ར་སྙིང་རྗེ། ཁོ་རང་ཁབ་ཏུ་ལེ་ར། ཁོ་རང་མོ་མ་ལྡི་ལི་གི་པ་ལ་གང་ཡོང་གི་མོ་ལ་སོ་མ་སྐྱེ་ཁ་འགྲོ་རེ་ཉོན་དོ་འགྲོ་ན་འགྲིག་གི་རེད་ལ་སོ། ལེན་ཁ་ཡོང་གི་མོ་སོ་དེ་སྤུ་གུ་ཡོང་ཅི་མ་སོ། ཁོ་རང་ཁ་ཉན་བྱས་ད། སི་ཊེ་ཤན་འགྲམ་ལ་ཞོགས་ཇ་ཟ་ས་ཞིག་འདུག་ར། ད་དེ་འགྲོ་ཡ་ཡིན། ད་ལྟ་སྔ་པོ་དཔེ་སླེབས་ས་ང་ཚོ། སི་ཊེ་ཤན་དེ་ཨམ་ཀ་ཆི། འདི་ག་རང་འགྲམ་ལ་འདུག་དེ་བྷྲེག་ཕ་སི་ཟ་ས་ར། དེ་ཟ་ཡིན། ཞོགས་ཇ་ཟ་ཡིན་མར་ང་ཚོ། ད་དེ་ཡག་པོ་ཡོད་ལ་ས་དེ་ཟ་ཤོག་आलू का है, गोभी का नहीं। परांठा के अलावा और क्या है? तो भाई परांठा है। ཨོ་ད་ཅི་ད་ང་ཚོ་བྷྲེག་ཕ་སི་ཟ་འགྲོ་ས་དེ་ར་རྒྱ་གར་དེ་གཙང་མ་མི་འདུག་གཙང་མ་མི་འདུག་ཨ་འདི་ག་ལ་པ་རན་ཊ་མ་གཞན་པ་ཁྱེད་ཁོ་བཙོང་མེད་ལ་ས་ར། ཨ་ཅོ་ཤོ། ཨ་ཡ་རེད། ད་ང་ཚོ་མ་ཨམ་ཁོ་རང་ལ་རང་ཆ་ལེན་པ་ཁ་ཅིག་ལ་ང་ཚོ་སྔ་པོ་སླེབས་ས། ད་ད་ད་མ་བྷྲེག་ཕ་སི་ཟ་འགྲོ་དེ་ར། རྒྱ་གར་ཅིག་ལ་རའིཊ་ལ་རྒྱུ་ལ་སོང་། རྒྱ་གར་དེ་ཅིག་གི་རྒྱ་གར་ཞིག་ཐུག་ས་འོན་དེ་ལབ་ས་ར་རའིཊ་ལ་མེང་གོ་ལ་ཞུ་རེད་ལ་ས་ང་འོན་དེ་ལ་བྷྲེག་ཕ་སི་ཡག་པོ་རག་གི་རེད་ལ་ས། ད་འོན་དེ་ཟ་འགྲོ་དེ་ང་ཚོ་དེ་ག་རེ་ན་མ་རང་ཅག་མེང་གོ་ཧོ་ཊེལ་ཧོ་འོན་དེ་འོན་དེ་རེད་ཤི། མེང་གོ་ཧོ་ཊེལ་ཞིག་ཡོད་རེད་ལ་ས་ར་དེ་ཏག་ཏག་རེད། འོན་དེ་ལ་བྷྲེག་ཕ་སི་ཡག་པོ་རག་གི་རེད་ལ་ས། ཕུཌ་ཀོར་ཊི་རེད་འདུག་ད་ཡག་པོ་འདུག་ཨ་འདི། འདི་ཡིན་ཅི་རེད། भाई, यहाँ ब्रेकफास्ट मिलेगा? सब कुछ मिलेगा। ये पनीर परांठा। ये दही ले आओ। पनीर परांठा ले। दही ला। ये तो मीठा, मीठा। अच्छा, तो मीठा, फीका, फीका। एक पूरा फीका चाहिए। जी, पूरा फीका ही है। འདི་སི་ཊེ་ཤན་རང་ཅག་ཚུར་སླེབས་ཡིན། ད་ཆུ་ཚོད་1་འདུག་སྤུ་ཐུ་ཨེ་ཧའེ་ཀེ། མགྱོགས་པོ་རེད་ད། ད་མགྱོགས་པོ་རེད་ད་ད། ཨ་ཅག་ཀུན་ཅི་རེད། ད་མགྱོགས་པོ་རེད་ད་ད་ཐུག་འགྲོ་འདུག་ད་སྤུ། ཨེག་སའི་ཊིང་ལེ་ཝལ་དཔེ་ཧའི་ཡོད་ར། སྙིང་རྗེ། ལོ་8་ཀྱི་ཨེག་སའི་ཊིང་ཡོད་མ་རེད། ལོ་8་སླེབས་ནས་ངེད་ཀྱི་སློབ་སྦྱོང་བྱས་ནས་བསྡད་བསྡད་ད། ར་སྙིང་རྗེ་ད་ལོ་8་ཀྱི་ད། ད་སློབ་སྦྱོང་ པེར་འདི་ཚང་མ་ད་ལོ་ད་ད་ད་པེར་རོ། ལོ་8་ཀྱི། ཨོ་ད་ཊེན་སླེབས་འགྲོ་འདུག་ད་དེ་ཨ་ནའུན་སི་མེན་ཊི་བྱེད་ཀྱི་འདུག་ད་ཊེན་སླེབས་འགྲོ་འདུག་དེ། गाड़ी संख्या 2 ད་ཅོ་ཤོ་བ་སྐར་མ་5་མ་ཞིག་མི་འདུག་ད་ད་སླེབས་འགྲོ་འདུག་ཨ་ཅོ་མ་ཅོ་རེ་སླེབས་འགྲོ་འདུག་ད་ཊེན་སླེབས་འགྲོ་འདུག་སྐར་མ་5་མ་ཞིག་མི་འདུག་སླེབས་སོ། ཨ་ཅག་དེ། ཊེན་སླེབས་སོ། འདི་ན་ཡོད་ད། འདི་ན་ཡོད་རེད་ད། E2 E2་ལ་ན་འདི་ན་ཡོད། ཨོ་དེ་ཅི་བ་ས། ལེ་ད་ཐུག་སོང་བསྟན་འཛིན་པ་སངས། ཊེན་ཡག་པོ་དེ། ཨོ་ཊེན་དེ་ཡག་པོ། ཊེན་ཁྱེད་ཀྱི་བེག་པ་ར་ང་ཚོ་ཁ་ཡི་འཇར་མ་ནི་ལ་ཉུང་བ་གི། ཨ་ལེ། ད་བྲོས་རེད་ནང་ལ། ད་དེ་སྙིང་རྗེ་བསྟན་འཛིན་པ་སངས་དངོས་གནས་ཁོ་ར་དཔེ་ཡག་པོ་ཆགས་འདུག་ད། གཟུགས་པོ་རིང་པོ་ཆགས་དངོས་གནས་ཁོ་ར། Thank you. ག་བུ་ཤན་ད་གུ་ཅི་སམ་ཤི་ད་ད་30་ཏག་ཏག་ལས་ས་ཕོ་ན། ཨོའི་གོ་ཡ། ཚ་བ་ཨེ་སི་དང་ད་ཚ་བ་ཚམ་ཅིག་ཅིག་ཆུ་དུ་ཁོ། གནམ་གྲུ་ནས་ཕྱིན་ནས་དུ་བའི་ལ་དཔེ་ཡག་པོ་འདུག་དུ་བའི་ལ་དེ་ཅིག་རྒྱུན་རིང་པོ་བསྡད་དེ་ཡག་པོ་བྱུང་སོང་། ཨོ་དེ་སྐྱིད་པོ་བྱུང་སོང་། ཨོ་དེ་གཟུགས་པོ་ལ་ངལ་གསོ་ཡག་པོ་རག་སོང་། ཨ་ནི་བསྟན་འཛིན་པ་སངས། རྒྱ་གར་ལ་ག་འདྲས་སྐྱིད་པོ་བྱུང་སོང་། ཚོར་བ་ག་འདྲས་བྱུང་སོང་ད་རྒྱ་གར་ལ། ཚོར་བ་ལྷོད་ལྷོད། ང་ཚོ་འཛམ་གླིང་སོ་སོ་སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་ས་ཆ་གཅིག་སླེབས་དུས་ལ་སོ་སོ་གི་ཕ་ཡུལ་གཉིས་པ་ལ་བ་རེད། ཨ་ནི་པཱ་ལགས་དང་པཱ་ལགས་དང་ཨ་མ་ལགས་ཐུག་ནི། ང་རང་ཡོད་ནས་མེད་ནས་ད་ལྟ་ང་རང་ག་རེ་ཆགས་ཡོད་ནས་མེད་ནས་ད་ཕ་མ་གཉིས་ཀྱི་བཀའ་དྲིན་རོ། ཨ་ནི་སོམ་ལགས་ཀྱི་བཀའ་དྲིན་རེད། ཨ་ནེ་གི་བཀའ་དྲིན་རེད། གཞན་པ་ང་རང་གཅིག་པུ་གི་འཇོན་བྱ་ཡ་ཅིག་ཁེ་པོ་བྱུང་མ་ད་དེ་ལ། དེ་ག་རང་རེད། ད་དེ་པཱ་ལགས་ནི་མོ་ད་དང་དེ་ཤ་ཨ་མ་ལགས། ཡ་ད་དེ་ད། ཨ་མ་happy moments. ཨ་མ་ད་ག་ནས་ད་ཡིན་ན་མིན་ན་ལས་ས་ར། སྒོ་ང་གི་ནི་སེ་རི་དེ་ལས་ར། ཨ་མ་ཨ་མ་མ། ཁ་ཆེ་པཱ་ལགས་ག་ལི་མོ་ཊ་ག་ལི་ག་ལི། ད་ང་ཚོ་དེ་ད་ད་ལྟ་བསྟན་འཛིན་པ་སངས་ཐུག་སྐད་ཆ་བཤད་ད་དེ་ནང་ལོག་འགྲོ་དེ་ཨ་ནི་ད་རེས་སྐྱིད་པོ་དཔེ་བྱུང་སོང་ད། བསྟན་འཛིན་པ་སངས་ཐུག་འདི་ར། ད་feeling འདི་ར་ཁ་ནས་བཤད་ན་བཤད་སྟངས་ཤེས་མི་འདུག་ད་ཅིག་ཡོད་ར་སྙིང་རྗེ། Feeling བཤད་ན་བཤད་མ་ཐུབ་ཡོད་དེ་རེད་ཤག་ད། Wordless ལོ་ག་ནས་ཅིག་རེད་ད། འོ་འདི་རེད་ཤག་ད། ར་ཐུག་རེད་ཚིག་ཡོད་རེད་ད། ད་ད་རེས་ང་ཚོ་ཉི་མའི་གི་ནི་སྐྱིད་ཤོས་འདི་རེད་ར། ད་བསྟན་འཛིན་པ་སངས་ལོ་མང་པོ་རྗེས་ཐུག་ར། ད་ནང་སླེབས་ན་སྟོན་དགོས་རྣམ་པ་ཚོ་ལ། ད་ང་ཚོ་ད་ལྟ་དེ་ཡིན་འདུག་ཟེར་ཡར་ལོག་འགྲོ་དེ་ཡོད། ཨ་ནི་ནོར་བུ་གླིང་ག་སླེབས་ལ་ད་ལྟ་ཆུ་ཚོད་1་འདུག་ཨ་ནི་སྟོན་དགོས། ཡ་ཡ། བསྟན་འཛིན་པ་སངས། ཨོ་རྣམ་གླིང་ག་ཚོ་ལ་བཀྲ་ཤིས་བདེ་ལེགས་ད། ད་ནོར་བུ་གླིང་ག་སླེབས་སོང་ང་ཚོ་དེ། ནང་ལ་སླེབས་སོང་ད་ནོར་བུ་གླིང་ག། Welcome བསྟན་འཛིན་པ་སངས། ད་དེ་ནང་འདིར་ཐེངས་དང་པོ་ར། ད་ཨ་ཅག་ང་གཉིས་དེ་མགྱོགས་མགྱོགས་ནང་སླེབས་ཡིན། ད་ག་རི་ནས་མར་ཕབ་པ་དང་ལམ་སང་ཁ་ཅིག་ལོ་ཀེག་དེ་དཀྲིགས་ནས་བཞག་ཡིན་པ། དེ་ཀེག་དེ་སླེབས་ཡིན་པ་ད། ཁྲིད་ཤིག་ད་ཁྲིད་ཤིག། ཁྲིད་ཁྲིད་ཁྲིད། མགྱོགས་པོ་མགྱོགས་པོ་མགྱོགས་པོ་མགྱོགས་པོ། པླེཊ་ནང་ཁྲིད་ཤིག་དེ་ག་ནང་ཁྲིད་ཤིག། པླེཊ་ཁྲིད་ཤོག་ཅིག། པླེཊ་ཡག་ས་རེད། ཁོ་ལ་ཀེག་བཟོས་ཡིན་པ་དེ། Welcome back, my son. Welcome home ལབ། ད་ཀེག་དེ་བཞག་ཟིན་ར། ཨ་ཅག all set. And then དང་པོ་རྫུན་མ་རྫུན་མ་decoration་བྱེད་ཡོད་འདིར་དེ། Decoration་ད་རྫུན་མ་འགྲོ་བྱེད་ར་ང་ཚོས། འོ་འདི་རེད། ད་ལྟ་དེ་ཀེག་བཞག་ཡིན་པ། འོ་འདི། Oh, welcome, welcome, welcome. ཨ་ཡི་ཡི་ལ་ཞུ། ཨ་ཕུ་ཀ་ཨིན་ཏི་ཛ་རི་ཧེ་ལ། དེ་ཤོ་ནང་ལོ། ཡི་ཡི། ཝེལ་ཀམ། ཨའི་ཀི། ཨ་གོ་རེ་ཝེལ་ཀམ་ཅི་ས། ཨ་ཝེལ་ཀམ་རེད་ད་ཡ། དེ་མེ་ཏོག་དེ་སྤྲད་ད། དེ་ཚོ་བ་སང་དེ་ང་ཚོ་ཌེ་ཀོ་རེ་ཤན་ཕྱིར་ད་ཁྱེར། Welcome back ལན་དེ། སར་པ་རའི་ཛི་ལ་ཞུ། ཚེ་རིང་སྤྲུལ་ལས་སྟེ། ཚེ་རིང་སྤྲུལ། ཚེ་རིང་སྤྲུལ་དེ་ནོར་བུ་གླིང་ག་ནང་ལོགས་ལས་ཀ་བྱེད་སྐོར་དང་མོ་ནར་སི་ག་ཞིག་ར། ནོར་བུ་གླིང་ག་ནང་ལོགས་ར། ལས་ཀ་མེད་རེད། རྒྱགས་པ་རྒྱགས་པ་ཆ་དེ་རྗེས་ཤི་ནོ། ཡག་པོ་དང་རྒྱགས་པ་ཆ་ན་ང་ཚོ་རྒྱགས་པ་ཆ་ཡ་མི་འདུག་གང་ཞིག་སྐམ་སྐམ་སྐམ། འདི་ཡོད་རེད། ཡིག་རྩིས་ཡོད་རེད། ཡིག་རྩིས། ཤོག་ཡིག་རྩིས། ཨོ་མ། དེ་ཟེར་བ་སང་ལག་པ་སྤྲད། ད་དེ་མཆོད་མེ་ཅིག་བཞག་བྱས་ངས་ད་ནང་ལས་ར་སྨོན་ལམ་ཞིག་རྒྱབ་ཁུ་པར་ལ། མཆོད་མེ་བཞག་བྱས་ཁྱེད་ཆུང་ཀུར་ད་སྨོན་ལམ་ཡག་པོ་རྒྱབ་བྱེད་ཀྱི་འདུག་ང་ཡིན། ཨེ་བྱས་ར། སྨོན་ལམ་རྒྱབ་ནས་བཞག་ད་དེ་ལོ་8་རྗེས་ལས་ར་ད་སྨོན་ལམ་ཡག་པོ་རྒྱབ་མ་ཤི་ནང་ལ། དེ་ག་ས། ཨེ་ཤ། ད་རེད་ད། ད་འདི་ནས་བཞག་ར། དེ་ནས་བཞག་ནང་ལ་ཕར་བཞག་ནང་ལ་དེ་ནས་བཞག་ད་ཡག་པོ་བྱུང་ཁོ་ཚོས། མཆོད་མེ་བཞག་ཅེས་ཟེར་རེད། ད་དེ་རིང་ཀྱང་ཤོག་པོ་ཡོད་ཤག་ཁྱེད་རང་བཞག་ད་ད་ལྟ་འདི་བཞག་འོ་དེ་སྙིང་རྗེ་ལ་དེ་ཁོ་3D་པར་དེ། ད་འོ་འདི་བསྟན་པ་ཆེན་པོ་འདི་རེད། འོ་དེ་ལ་ངེད་ཀྱི་གར་ས། འདི་ང་ཚོ་ག་རེ་བུད་ག་ཡ་ནས་ཉོས། འདི་པར་ན་3D་མཐོང་གི་རེད། མཐོང་གི་མ་རེད། 3D་ག་སྙིང་རྗེ་མོ་ད། ཨོ་ད་ང་ཚོ་ཨེ་འདྲ་ལྟ་དུས་ད་མཐོང་གི་འདུག་དངོས་གནས་ཞུ་རྒྱུ་འགྲོ་ད། གཅིག་ཡོད་དུས་ནས་ཡོད་འགྲོ་ཅིག་ཨོ། སྨོན་ལམ་ཡག་པོ་རྒྱབ། སྨོན་ལམ་ངས་ད་འདི་ལ་ག་རེ་ཡོད་ད། སྨོན་ལམ་རྒྱབ་ནས་འགྲོ་ད་དེ་ལ་བཀའ་དྲིན་ཆེ། ད་རེས་ག་རེ་ཡོད་ནས་མེད་ནས་ཚང་མ་ལ་ཐུགས་རྗེ་གནང་ལ་ཡ་རེ་མི་ཚང་མ་བྱུང་འདུག་ང་ཚོ་ད་རེས་དྲན་པ་བརྗེད་འགྲོ་འདུག་ཡ། ཕ་མ་སྒོ་ནས་ཐུབ་པ་དེ་བཀའ་དྲིན་ཆེ། ད་འདི་བས་ལ། ལམ་ཁ་ཅིག་གཙང་མ་འདུག་དང་པོ་དེ་ལ། ཨོ་འདི་ལས། ད་དེ་ཚོ་པ་སང་ཀེག་ཏུ་བ། Welcome back home. Welcome. Welcome to home. Welcome back. ལན་དེ་ཚོ་པ་སང་ཁ་བརྡ་ཞུ་ཡ། སྐྱིད་པོ་དེ་ད་འདི་ནས་སྐྱིད་པ་ག་བོར་ད། སྐྱིད་པོ་དེ་དེ་ཚོ་སུ་ཨོ་ཡ་དེ་རེད་ཆེ་ད། ད་ཡིན་ད་མཉམ་དུ་ཐུབ་ད་ཨ་ཅུང་ཅི་དེ་དེ་ཧོ། མ་རེད་ཡིན་ནི་དེ་ཅོ་ཤོ་བ་ད་ཨ་ཅུང་ཅི་དེ་ད་མཉམ་དུ་ལ། ཡ་ཡིན་ད་ད་ད་རེད། Welcome བསྟན་འཛིན་པ་སངས། Welcome. ད་འདི་ལས་ཧོམ་ལི་ཚ་ཕི་ལིང་འདི་ག་ཡོད་ད་ཧན་འདྲེ། Welcome. རེད་ཨོ། ད་མཆོད་པ་ཕུལ་དང་པོ་ཉིད། ད་བུར་བ། མཆོད་པ་ཅིག་ཡག་པོ་འདི། ཨོ། ཀེག་ཞིམ་ཉོ་གོ་ད་ཀ་ལར་དེ་དཔེ་ཡག་པོ། ཨ་འདི་མཆོད་པ་ཕུལ་རེད། ཨ་མ་ཡི་ཁ་ན་དྲན་ཡིན་ལ་སུ་ཕུལ་བ་ཞིག་ཨ་ལེ་ལེ། Welcome back. Nice. ཐུགས་རྗེ་གནང་ཡིན། ཞིམ་པོ། དེ་ཅོ་ཤོ་བ་ཀེག་དེ་ཚོ་པ་སང་གཅིག་པ་ལ་ཁ་ན། ཨོ་པ་ལ་ད་ཐུགས་རྗེ་ཆེ། བཀའ་དྲིན་ཆེ་ང་། དེ་ཁྲིད་དེ་ཆུང་དྲགས་མི་འདུག་ད་ཁྱི་ལ། ད་དེ་ས། ཆུང་མོ་བ་ཁྲིད། དེ་ག་ང་ཚོ་མི་ཆེ། ཡག་པོ་འདུག་ཀེག་ཞིམ་པོ་འདུག་ཀེག་ཞིམ་པོ། ཀེག་ཕི་རེཤ་རེད་དོ། པི་ལེ་ཊི་ག་མ་ས། དེ་ཚོ་ག་ས། ཁ་ལ་ང་ཚོ་དེ་དེ། ཚེ་རིང་སྤྲད། ད་ལྟ་ང་ཚོ་ད་ལྟ་ནང་ནས་ད་དེ་ཁ་ལག་ཟ་འགྲོ་ཡ་ཡིན། ང་ཚོ་དེ་ཉིན་གུང་ལས་རང་ཁ་ལག་བཟོས་རག་ཡོད་མ་རེད། ཐུག་པ་དང་མཉམ་དུ་རེད།